གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལེ་ཚན་ཨང་173པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་བོད་རྒྱལ་ལོ་2149དང་བོད་ཟླ་དང་པོའི་གི་ཚེས་པ་29། ཕྱི་ལོ་2022ལོའི་ཕྱི་ཟླ་3པའི་གི་ཚེས་པ་31རེས་གཟའ་ཕུར་བུ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ། སྤེན་ཚེ་གི་ཡིག་ཆའི་ནང་འགལ་དང་ལོག་འགྲེལ་ཡོ་བསྲང་ཟེར་ཡ་བརྗོད་གཞི་དེའི་སྒང་ལ་ཡ་བཀའ་མོལ་ཞུ་ཡ་ཡིན། དེ་ཡིན་དུས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ངོས་ནས་ཡིན་ན་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་གྲོས་ཚོགས་ནང་ལོགས་ལ་སྒྲོག་སྦྱང་བྱས་པའི་ཡིག་ཆ་ཨང་20པ་ཟེར་ཡ་དེའི་གི་ནང་འགལ་དང་ལོག་འགྲེལ་ཡོ་བསྲང་བྱེད་ཡ་ཡིན་ཙང་རྣམ་པ་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས། བརྗོད་གཞི་དེ་ལ་མ་བབས་པའི་སྔོན་ལ་ཡ་ཐོག་མ་གཏན་འབེབས་བྱས་པ་གཞིར་བཟུང་བྱས་ནས་ཕྱི་ཚེས་31གི་ཉིན་མོ་དེ་ལ་ཡ་ད་ཐེངས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་དེ་མཇུག་སྒྲིལ་ཐུབ་པ་བྱུང་བ་དང་། དེ་ལ་ཡ་ཚོགས་གཙོ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུས་བྱས། དམིགས་བསལ་ཞུ་ཡ་གཅིག་ལ་ཡ་ད་ལན་གྱི་གྲོས་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་གོ་རྟོགས་ཡོད་དང་མེད། བོད་གཞུང་ལ་ཤ་ཞེན་ཡོད་དང་མེད་ཀྱི་དབྱེ་མཚམས་དེ་ད་གྲོས་ཚོགས་ནང་ལོགས་ལ་གསལ་པོ་ཞེ་དྲག་ཆགས་ཡོད་རེད། དེ་ཡིན་དུས་ད་མ་གཞི་ནས་གྲོས་ཚོགས་ནང་ལོགས་ལ་སླེབས་པ་ཙམ་མ་གཏོགས་ལས་རིམ་འགོ་མི་ཚུགས་མཁན་དང་། དེ་ནས་དུས་ཚོད་འཁྱོལ་ཐབས་བྱེད་བསྡད་མཁན་དེ་འདྲའི་སྤྱི་འཐུས་མང་པོ་ཡོད་པ་དེ་ད་གསལ་པོ་ཆགས་ཡོད་རེད། ད་དེ་ནས་ཡང་བཞེངས་བྱས་ལས་རིམ་ལ་འཆར་གཞི་བཞེངས་མཁན་གྱི་སྤྱི་འཐུས་དཔེ་མང་པོ་བྱུང་བ་རེད། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་རྣམ་པས་ཀྱི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཐུགས་འགན་ཆེ་བཞེས་གནང་བ་དང་། དེ་ལ་ཡང་སྤྱི་ཚོགས་ནང་གི་མི་རྒན་པ་དང་གཞུང་སེམས་ཅན་མང་པོ་ཅིག་གིས་དམིགས་བསལ་ཐུགས་རྗེ་ཆེ་དང་བཀའ་དྲིན་རྗེས་དྲན་ཡོད་ཟེར་བྱས་ནས། གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་སྒང་ལ་ཅིག་ལབ་རོགས་ཟེར་བྱས་ནས་དེ་འདྲའི་གི་མངགས་ཆ་གནང་མཁན་ཡང་མི་མང་པོ་བྱུང་སོང་། མི་མང་དཔེ་དགའ་པོ་བྱུང་ཤག་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཡང་དེ་ཆགས་ཡོད་རེད་བསམ་གྱི་ཡོད། ང་རང་ཚོ་འགན་ཡོད་མཁན་དེ་གི་ནོར་འཁྲུལ་ཡོད་ས་འཐུས་ཤོར་ཡོད་ས་དེ་གི་ང་ཚོ་བསམ་བློ་བཏང་དགོས་རེད། ཨ་ནི་ཡག་ག་དེ་ནི་མི་ཚོས་བསྟོད་བཏང་ན་འགྲིག་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཤ་ཚ་ཁ་ལ་གཏམ་སྙན་ཟེར་ལབ་པ་ནང་བཞིན་རེད། ང་ཚོ་སྡུག་ས་དེ་བཤད་དགོས་ཡ་དེ་གལ་ཆེན་པོ་འདུག་ག་ཅིག་འགྲིག་དེ་ཡོད་མདོག་མདོག་རེད། ཅིག་ཡག་པོ་ཡོད་མདོག་མདོག་བྱས་ནས་འགྲིག་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་མ་འགྲིག་པ་དེ་ངས་བཤད་ཀྱི་ཡིན། ཁ་སང་སུ་གང་ལས་དེ་བཤད་ཀྱི་ཡིན། དེ་ལྟ་བུའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་བཅངས་ཀྱི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ཐུགས་འགན་ཆེན་པོ་བཞེས་གནང་བ་རེད། གྲོས་ཚོགས་ཀྱི་ལས་རིམ་དང་བཅའ་ཁྲིམས་སྒྲིག་གཞི་ཁག་གྲོས་གཞི་གྲོས་ཆོད་ཁག་བོད་ཡིག་གི་ནང་ལ་ཡོད་པ་ཡིན་ཙང་། བོད་ཡིག་ཡག་པོ་མི་ཤེས་མཁན་གྱི་སྤྱི་འཐུས་དེ་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནང་བཞིན་གྱི་ཕན་ཐོགས་ཆེན་པོ་ཡོང་བ་ཁག་པོ་རེད། ཡིན་ན་ཡང་སྟབས་མ་ལེགས་པ་གཅིག་ལ་ཡ། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བསྡད་མཁན་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆེས་ཉུང་ཤས་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ནི་སྤྱི་བཏང་གི་ཆོས་ལ་མི་དགའ་མཁན་དང་དགེ་འདུན་པ་ལ་ཡང་མི་དགའ་མཁན་དེ་འདྲ་རེད་ཟེར་བྱས་ནས་སྤྱི་ཚོགས་དྲ་ལམ་སྒང་ལ་ཡང་བཤད་བསྡད་ཀྱི་འདུག་ད་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། འདི་ནི་སྐད་ཆ་ཤོད་མཁན་རང་ཉིད་ཀྱི་ཐོག་ནས་ཡིན་ན་ཡང་གྲོས་ཚོགས་ཀྱི་ལས་རིམ་ལ་གང་ཐུབ་ཅི་ཐུབ་ཀྱིས་ཉན་ཡག་བྱས། གྲོས་ཚོགས་ཀྱི་ལས་རིམ་ལ་ཐུགས་སྣང་གནང་མཁན་མང་ཚོགས་ཡིན་ན་ཡང་ཧ་ཅང་གི་གྲངས་འབོར་ཆེན་པོ་རེད་ཤག་དེ་ཡིན་དུས་གྲོས་ཚོགས་ཀྱི་ལས་རིམ་ལ་མཉམ་ཞུགས་གནང་མཁན་རེད། གསན་གཟིགས་གནང་མཁན་རེད། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་འདོད་པ་བྱུང་སོང་། འདི་ནས་གྲོས་ཚོགས་ཀྱི་ལས་རིམ་དེ་དང་འབྲེལ་ནས་ཕྲན་ཉག་རོང་བློ་དགའ་གི་ངོས་ནས་དུས་ཚོད་ཀྱི་སྟབས་འགྲིག་པ་ཡིན་ན་ལེ་ཚན་འདི་བརྩིས་པའི་གི་དཔྱད་བརྗོད་ལེ་ཚན་གཉིས་ཙམ་སྤེལ་ཡག་གི་འཆར་གཞི་ཡོད། གཞན་དུས་ཚོད་མང་པོ་མི་འདུག་གྲོས་ཚོགས་ཀྱི་ལས་རིམ་འགྲོ་བཞིན་པའི་གི་སྐབས་སུ་ཚང་མས་ཀྱི་གྲོས་ཚོགས་ཀྱི་ལས་རིམ་ལ་ཐུགས་སྣང་ཅིག་གནང་པ་ཡིན་ན། གྲོས་ཚོགས་དེ་བོད་མི་མང་གི་སྐུ་ཚབ་ཡིན་ཙང་། ཁོང་རྣམ་པའི་བཀའ་མོལ་དེ་གསན་པ་མ་གཏོགས་ཡང་ཁག་ཅིག་གི་དྲ་ཐོག་ལ་འཚང་ཁ་འདྲ་བོ་ཅིག་བརྒྱབ་བྱས་ནས་ཅིག་གསུངས་བསྡད་པ་ཡིན་ན་ད་དེ་ཏག་ཏག་ཅིག་མི་འདུག་བསམ་པའི་གི་སོ་སོ་རང་ཉིད་ཡིན་ན་དེ་འདྲའི་གི་བསམ་ཚུལ་ཡོད་བསྡད་མཁན་ཅིག་ཡིན། ད་དེ་ནས་སྤེན་ཚེ་གི་ཡིག་ཆའི་ནང་འགལ་དང་ལོག་འགྲེལ་ཡོ་བསྲང་ཟེར་ཡག་གི་གནད་དོན་དེའི་ཐོག་ལ་ཡང་མར་བབས་ཀྱི་ཡོད་ཙང་། མ་གཞི་ནས་སྤེན་པ་ཚེ་རིང་དེ་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་བྱས་ནས་ཁོ་རང་ཚོ་བཤད་ཀྱི་ཡོད་རེད། ད་ཁོ་རང་གིས་དབུ་མའི་ལམ་གྱི་རྒྱལ་སྲས་ཁོ་རང་རེད་ཟེར་ལབ་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མེད་པ་ཡིན་དུས། ཟམ་གདོང་རིན་པོ་ཆེ་གི་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་མཁན་ཡང་དེ་འདྲ་ཡོང་གི་འདུག་ངའི་བསམ་པ་ལ་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་དབུ་མའི་ལམ་གྱི་རྒྱལ་སྲས་མིན་འགྲོ་བསམ་བྱས་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། གང་ལྟར་སུའི་གི་དབུ་མའི་ལམ་གྱི་རྒྱལ་སྲས་ཡིན་མིན་དེ་ཁ་གསལ་པོ་ཡོད་མ་རེད། གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱས་པའི་གི་དབུ་མའི་ལམ་ལ་ཡ་ཤི་འཐམ་རོ་འཐམ་བྱས་བསྡད་མཁན་གྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་ ད་ཉེ་ཆར་གྲོས་ཚོགས་ནང་ལོགས་ལ་བློ་ཕམ་བྱུང་ཡོད་རེད། དེའི་ནང་ལོགས་ལ་དཔེ་མཚོན་འདྲ་པོ་བྱས་བྱས་རྣམ་པ་ཚོ་ལ་ཡ་བཀུར་འོས་སྤྱི་འཐུས་གཉིས་ཀྱི་བཀའ་མོལ་དེ་གཟིགས་འབུལ་ཞུ་ཡ་ཡིན། བོད་གཞུང་གི་འགྲོ་སོང་དང་། བསྡད་ས་ཟ་ས་ཡང་ཡར་འགྲོ་མར་འགྲོ་བྱེད་ཆ་ཚང་བོད་གཞུང་གི་བཏང་ནས་བཏང་། འགྲེལ་བཤད་ཞུ་བ་འགྲེལ་བཤད་ཞུ་ཡ་དེ་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་སྒྲིག་འཛུགས་དེ་ཞུ་བ་བཏང་། མ་ག་ལ་ཡ་གསུང་ཡ་དེ་མང་ང་དེ་ཨ་ནི་སོ་སོ་སྒེར་གྱི་ལངས་ཕྱོགས་ཐོག་ལ་ཡ་གསུང་བསྡད་པ་ཡིན་ན། བཀའ་ཤག་གི་དེ་ཐོག་ལ་ཡ་གང་དགོངས་ཚུལ་ག་འདྲ་རེད་བ་ཅིག་ན་དེ་འདྲ་ཡོད་ན་འགྲིག་གི་ཡོད་ན་མེད་ན་ཟེར་ནས་དེ་ང་ཏོག་ཙམ་ཞིག་གི་མ་བདེ་བ་རེ་བྱུང་བྱས་ཙང་བཀའ་འདྲི་ཞུ་ཡ་ཡིན། བྱས་ཙང་འདི་གི་གཞི་རྩའི་དབུ་མའི་ལམ་གྱི་རྣམ་གཞག་ཅིག་གསུངས་འདུག་སྟེ། ཡིན་ན་ཡང་དེ་གི་གོ་བ་འདྲ་བོ་དེ་ལྡོག་ཕྱོགས་ལ། ཨ་ནི་དབུ་མའི་ལམ་གྱི་གནས་སྟངས་ལ་ཅིག་མང་ཚོགས་རེད་ཅིག་ད་འདི་གསལ་བཤད་དེ་ཉན་མཁན་ཚང་མ་ལོ་ལ་ཡ་ཏོག་ཙམ་ཅིག་ཡིད་ཆེས་བརླག་ཡ་ཟེར་ན་འདྲ། ཅིག་དབུ་མའི་ལམ་ལ་རེ་བ་འདྲ་བོ་དེ་ཉུང་རུ་འགྲོ་ཡ་གི་ཉེན་ཁ་ཅིག་འདི་ན་འདུག་བསམ་སོང་། ང་ཚོར་བ་བྱུང་སོང་། ལར་ནས་ད་ལན་གྲོས་ཚོགས་ནང་ལོགས་ལ་ཡ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་རྣམ་པ་ཙམ་མ་ཡིན་པའི་དེ་ལས་གཞན་པའི་གི་སྤྱི་འཐུས་ཀྱི་ཐོག་ནས་བསྔགས་བརྗོད་ཐོབ་མེད་པ་ཡང་མ་རེད། ཐུགས་རྗེ་ཆེ་ཞུ་ཡ་གཅིག་ཡོད། ག་རེ་ཟེར་དུས། བཀའ་ཤག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་སྐབས་12པའི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ། བཀའ་ཤག་སྐབས་12 13། བཀའ་ཤག་སྐབས་14 15། མཁས་དབང་བློ་བཟང་སེང་གེ། རྣམ་པ་གཉིས་ཀ་གིས་རྩ་བ་ཉིད་ནས་མ་ཐོབ་པ་བྱས་བཀའ་ཤག་འདི་གིས་ཨ་ནི་ལས་བྱེད་གནས་སྤོས་བཏང་ཚར་བའི་གཞུག་གུ་ལ་ཨ་ནི་སྐད་ཆ་ཀ་ཀོར་རྩ་བ་ཉིད་ནས་བཤད་ས་མེད་པའི་གནས་སྟངས་ཀྱི་ཐག་གཅོད་ནན་པོ་ཅིག་བྱས་འདུག་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། བྱས་ཙང་ད་ཐེངས་ཀྱི་སྤེན་པ་ཚེ་རིང་གི་ཡིག་ཆ་ཨང་20པ་དེ་ལ་ཡང་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་བློ་ཕམ་བྱུང་ཡོད་རེད། སྤེན་པ་ཚེ་རིང་ཁོ་རང་ལ་འོས་ཤོག་གི་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ནས་དཔེ་མི་སྲིད་པའི་སེམས་སྡུག་བྱེད་ཀྱི་འདུག་ཟེར་གྱི་འདུག་ལྷག་པར་དུ་དབུ་མའི་ལམ་ཁ་ལ་འཁྱེར་བྱས་ནས་མི་ཚེའི་མདུན་ལམ་བཟོ་བསྡད་མཁན་ཁག་ཅིག་ལ་ཡང་གཉིད་ཁུག་ཡོད་ས་མ་རེད། ད་ཐེངས་ཀྱི་དཔྱད་བརྗོད་ལས་རིམ་གྱི་འགྲོ་སྟངས་འདྲ་བོ་དེ། སྤེན་པ་ཚེ་རིང་གི་སྐད་ཆ་དུམ་ཚན་རེ་རེ་ངོ་སྤྲོད་བྱས་བྱས་དེ་ལ་ཡང་བསམ་ཚུལ་བཤད་བྱས་ནས་རིམ་པས་རིམ་པས་དེ་འདྲ་ཅིག་ཐོག་ནས་འགྲོ་ཡ་ཡིན། རྒྱ་ནག་གཞུང་དབར་གྲོས་མོལ་ཡོང་ཐབས་ལ་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་ཞིང་། དེ་ཡང་འཚེ་མེད་ཞི་བའི་རྩ་དོན་གཞིར་བཟུང་སྟེ་ཕན་ཚུན་འདྲ་མཉམ་དང་བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན་རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་བརྒྱུད་གྲོས་མོལ་ཡོང་ཐབས་འབད་བརྩོན་གང་ཡོང་བྱེད་ཀྱི་ཡིན། སྐད་ཆ་ཚན་པ་འོག་མ་དེ་ལ་ཡང་གཅིག་གཟིགས་གནང་རོགས་གནང་། དེ་ནས་གཉིས་ཀ་བསྡོམས་བྱས་ནས་ཀྱི་བསམ་ཚུལ་ཞུ་གི་ཡིན། བོད་མི་མང་གི་གཞི་རྩའི་ཐོབ་ཐང་བརྡལ་བཤིག་གཏོང་བའི་སྲིད་བྱུས་འདི་རིགས། བོད་རྒྱ་མི་རིགས་གཉིས་ཀར་གནོད་པ་མ་གཏོགས་སུ་ལའང་ཕན་ཐོགས་སྣེ་གཅིག་མེད་པའི་སྲིད་བྱུས་དེ་ཚོ་མཚམས་འཇོག་དང་ཡོ་བསྲང་། བྱས་ཙང་སྐད་ཆ་སྔ་ཕྱི་གཉིས་དེ་འགལ་ཟླ་ཆགས་འདུག་དང་མི་འདུག་ནང་འགལ་ཆགས་ཀྱི་འདུག་དང་མི་འདུག་རྣམ་པ་ཚོས་ཅིག་གཟིགས་གནང་དང་། སྒང་ལ་ཡ་བོད་རྒྱ་གཉིས་ཕན་རྒྱུན་གནས་ཐུབ་པ་ཟེར་བྱས་བྱས། འོག་ལ་ཡ་བོད་རྒྱ་མི་རིགས་གཉིས་ཀ་ལ་གནོད་པ་མ་གཏོགས་ཕན་ཐོགས་སྣེ་གཅིག་མི་འདུག་ཟེར་གྱི་འདུག་བ། བོད་རྒྱ་གཉིས་ཀ་ལ་གནོད་པ་དང་ཕན་པ་གཉིས་ཀ་འགལ་ཟླ་རེད་དམ་མ་རེད། གཉིས་ཀ་ལ་ཕན་ཐོགས་སྣེ་གཅིག་མེད་པ་ཡིན་ན། གཉིས་ཕན་རྒྱུན་འཁྱོངས་ག་འདྲས་བྱེད་དགོས་རེད། མེད་པ་དེ་རྒྱུན་འཁྱོངས་བྱེད་ཡ་རེད་པས། མ་གཞི་ནས་བོད་རྒྱ་གཉིས་ཀ་ལ་ཕན་པ་རྒྱུན་འཁྱོངས་བྱེད་དགོས་པ་ཡིན་ན། གུང་ཁྲན་ཏང་ལ་ཕན་པ་སྒྲུབ་དགོས་པའི་གི་ལས་འགན་དེ་ཁྱོད་རང་ལ་སུས་སྤྲད་པ་རེད་ཟེར་བྱས་ནས། ཡང་བསྐྱར་དྲི་བ་དེ་བཏང་ཡ་འདོད་པ་བྱུང་སོང་། དེ་ལ་ཡང་བོད་པའི་ཁ་རྒྱུན་ལ་ལྷ་རང་མགོ་མི་ཐོན་འདྲེ་ཤ་སྟག་ཟེར་གྱི་ཡོད་རེད། བོད་ཀྱི་མེས་པོ་བསད་པའི་དགྲ་བོ་ལ་ཕན་པ་སྒྲུབ་ཡག་གི་བྱང་ཆུབ་ཀྱི་སེམས་སྐྱེ་གི་ཡོད་པ་ཡིན་ན་གང་ཞིག་མ་གཏོགས། ཉེ་བའི་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རིང་བོད་ནང་དེ་སྔ་བྱུང་མ་མྱོང་བའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། སྐད་ཆ་ཚན་པ་འོག་མ་དེ་ལ་ཡང་གཅིག་གཟིགས་གནང་རོགས་གནང་། དེ་ནས་གཉིས་ཀ་བསྡོམས་བྱས་ནས་ཀྱི་བསམ་ཚུལ་ཞུ་གི་ཡིན། ད་ཆ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་དུས་ཚང་མ་རྒྱ་རིགས་ཅན་དུ་འགྱུར་དགོས་པ་ལྟ་བུ་གོ་བ་བླངས་ཏེ་སྲིད་ཇུས་སྤེལ་གྱི་འདུག་སྒང་ལ་ཡ་བོད་དེ་དེ་སྔ་བྱུང་མྱོང་མེད་པའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ་ཧ་གོ་གི་ཡོད་པའི་བཟོ་འདྲ་པོ་ཅིག་གསུངས་གནང་སོང་། བོད་རིགས་རྒྱ་རིགས་ཅན་དུ་འགྱུར་བའི་གི་སྲིད་ཇུས་སྤེལ་གྱི་ཡོད་པ་ཤེས་ཀྱི་ཡོད་པ་ཡིན་ན། རྒྱ་ནག་གིས་མི་རིགས་རྩ་མེད་གཏོང་གི་འདུག་ཟེར་བྱས་བྱས་དབྱིན་ཇིའི་ནང་ལོགས་ལ་ཇེ་ནོ་སའིཌ་རིགས་རྒྱུད་རྩ་གཏོར་གྱི་ངན་ཇུས་སྤེལ་གྱི་འདུག་ཟེར་བྱས་བྱས་རྒྱལ་སྤྱིའི་ཐོག་ལ་ཡང་དབྱིན་སྐད་དང་རྒྱ་སྐད་ལ་སོགས་པའི་ཐོག་ནས་གསལ་བསྒྲགས་སྤེལ་ཐུབ་ཀྱི་རེད་པས། གལ་སྲིད་དེ་སྤེལ་ཐུབ་ཀྱི་ཡོད་པ་ཡིན་ན། མི་རིགས་ཀྱི་རིགས་རྒྱུད་རྩ་གཏོར་གཏོང་ཡག་གི་སྲིད་ཇུས་འཛིན་མཁན་སྲིད་གཞུང་ཞིག་གི་འོག་ལ་ཡང་མགོ་སྒུར་ནས་སྡོད་ཡ་མ་རེད་པས། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་དེ་ཁོ་ནའི་འོག་ཏུ་ཚུད་པ་བྱས་ཏེ་སྡོད་ཡ་མ་རེད་པས། དེ་གཅིག་རེད། ཡང་ན། བཙན་བྱོལ་ནང་བོད་མི་ཉམ་ཆུང་མང་པོ་ཞིག་གིས་མིག་བཙུམ་ནས་འོས་ཤོག་བླུགས་བྱས་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་བཞག་ཡོད་རེད་ད། དེ་ནང་བཞིན་བྱས་ནས་ཧ་གོ་ན་མི་གོ་མདོག་མདོག་བྱས་མིག་བཙུམ་ནས་མགོ་བོ་སྒུར་བྱས། སྐེ་བཅད་ས་བླ་འཁུར། རིགས་རྒྱུད་རྩ་གཏོར་གྱི་སྲིད་ཇུས་ཀྱི་འོག་ལ་བྱང་ཆུབ་སེམས་མཆོག་འདོན་བྱས་ནས་སྡོད་ཡ་རེད་པས། དེ་འདྲའི་གི་རྒྱུ་དག་མེད་པའི་ལས་ཀ་ངན་པ་ཅིག་བོད་མི་མང་གིས་ནམ་ཡང་བྱེད་ཐུབ་ཀྱི་མ་རེད་དྲན་གྱི་འདུག་བོད་བརྒྱུད་ནང་བསྟན་བྱུང་འཕེལ་ལོ་རྒྱུས་དང་དངོས་ཡོད་གནས་སྟངས་ལ་འཁྱོག་བརྗོད་དང་། འཁྱོག་བརྗོད་དང་། བླ་སྤྲུལ་གྱི་ཡང་སྲིད་ལ་ཕྱོགས་ཡོངས་ནས་སྟངས་འཛིན། རྒྱ་ནག་གཞུང་ནས་དངོས་ཡོད་གནས་སྟངས་ལ་འཁྱོག་བརྗོད་དང་བླ་སྤྲུལ་ཡང་སྲིད་ལ་དོ་དམ་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་པ་ཡིན་ན། དེ་དོན་དག་གཅིག་རེད། སྤེན་པ་ཚེ་རིང་གི་གསུམ་བཅུ་དུས་དྲན་གྱི་ཡིག་ཆའི་ནང་ལོགས་ལ་ཡ། ང་ཚོས་ཀྱི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་བཀུར་ཞུ་འདོད་ཡོད་པའི་རྒྱུ་མཚན་དེ་ལ་ཡ། རྩ་ཁྲིམས་དེའི་ནང་ལ་མི་རིགས་འདྲ་མཉམ་གྱི་རྩ་དོན་གསལ་པོ་ཡོད་པ་དང་། གྲངས་ཉུང་མི་རིགས་ཀྱི་གཞི་རིམ་ཐོབ་ཐང་གང་འཚམ་ཅིག་འགན་ལེན་བྱས་ཡོད་རེད་ཟེར་བྱས་དེ་རྒྱུ་མཚན་ལ་བཀོད་ནས་བྲིས་འདུག་བ། རྩ་བའི་བླ་མའི་གི་ཡང་སྲིད་ལ་དོ་དམ་བྱེད་ཀྱི་རེད་ཟེར་ཡ་དེ་དང་བོད་མི་མང་གི་གཞི་རིམ་ཐོབ་ཐང་ལ་འགན་ལེན་བྱས་ཡོད་ཟེར་ཡ་གཉིས་པོ་དེ་ཐུག་ཐུབ་ཀྱི་འདུག་པས། དེ་འགལ་ཟླ་མ་རེད་པས། ཡང་སྤེན་ཚེ་གི་ཡིག་ཆ་དེའི་ནང་ལོགས་ལ་ཡ། སྤྲུལ་སྐུ་ཡང་སྲིད་ངོས་འཛིན་གྱི་དབང་ཆ་རྒྱ་གཞུང་གིས་གཅིག་སྡུད་བྱས་པའི་གི་སྲིད་བྱུས་དེ་དག་གི་མཇུག་འབྲས་འདི། 2008་ཀྱི་ལོ་ལ་ཡ་བོད་ཁམས་ཡོངས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ཡ་དང་བོད་རྒྱ་འབྲེལ་མོལ་སྐབས་གཉིས་པ་ཡང་2010་ལོ་ལ་མཚམས་ཆད་ཡོད་ཟེར་བྱས་བྱས་རྒྱུ་མཚན་དེ་བྲིས་འདུག་བ། ཚབས་ཆེན་པོ་ཡིན་པའི་རྒྱུ་མཚན། བྱས་ཙང་སྲིད་བྱུས་ངན་པ་དེའི་གི་མཇུག་འབྲས་དེ་ཚབས་ཆེན་པོ་ཡིན་པ་ཧ་གོ་གི་ཡོད་པ་ཡིན་ན། དེ་འདྲས་ཅིག་བྲིས་ཤེས་ཀྱི་མ་རེད་བ། རྩ་བའི་བླ་མའི་ཡང་སྲིད་ལ་རྒྱ་ནག་གཞུང་གིས་དོ་དམ་བྱེད་པའི་སྲིད་བྱུས་དེ་ཚབས་ཆེན་ཡིན་པ་ཤེས་བཞིན་དུ་ཧ་གོ་བཞིན་དུ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་དགོས་རེད། ཡང་སྲིད་སྐོར་ལ་རྒྱ་ནག་གཞུང་དང་གྲོས་བསྡུར་བྱེད་དགོས་རེད་ཟེར་ཡག་གི་སྤེན་པ་ཚེ་རིང་གི་སྐད་ཆ་འདི། སྤེན་པ་ཚེ་རིང་གིས་ཤེས་ཀྱི་ཡོད་རེད་དམ་མ་རེད། དྲན་པ་གསོ་གི་ཡོད་རེད་དམ་ཡོད་མ་རེད། ཤེས་ཀྱི་མེད་པ་ཡིན་ན་ཚབས་ཆེན་པོ་རེད། ཤེས་ཀྱི་ཡོད་པ་ཡིན་ན་ཡང་ཚབས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལ་ཡང་ཀྱག་ཀྱག་ནས་ཡིན་གྱི་མ་རེད་བ། ཁ་གཡར་ཏེ་བོད་དང་གྲངས་ཉུང་མི་རིགས་གཞན་ལ་གཉའ་གནོན་དང་བཤུ་གཞོག་གི་སྲིད་ཇུས་གདུག་རྩུབ་ཅན་གཞི་གཅིག་འཛིན་བཞིན་པ་དེ་དག་གིས་རྐང་བཙུགས་ནས་གྲངས་ཉུང་མི་རིགས་རྣམས་རྒྱ་ནག་གི་ཁ་གཏད་དུ་སློང་གི་ཡོད་པ་ལྟ་བུ་ཆགས་ཡོད། གང་ན་གཉའ་གནོན་ཡོད་ན་དེ་ལ་ངོ་རྒོལ་ཡོད་ཅེས་རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་གིས་སྔོན་མ་ནས་སྡོམ་ཚིག་བཀོད་ཡོད་པ་རེད། དེ་ཆོས་ཉིད་རེད། བོད་དང་གྲངས་ཉུང་མི་རིགས་གཉིས་མཉམ་འཁྱེར་བྱེད་པ་དེ་རྒྱ་ནག་གི་གཅིག་འོག་གཅིག་འདུས་ཀྱི་ཆབ་སྲིད་ཀྱི་མིང་ཚིག་ཚབས་ཆེན་ཅིག་རེད། ལོ་རྒྱུས་འཁྱོག་བཤད་ཅིག་རེད། སྤེན་པ་ཚེ་རིང་གིས་དེ་ཙམ་ཡང་ཧ་གོ་གི་མེད་པ་ཡིན་ན། དེ་འདྲའི་གི་གོ་རྟོགས་ཞན་པོ་ཡོད་པ་ཡིན་ན། འོས་ཤོག་གི་རྒྱབ་སྐྱོར་བྱེད་མཁན་གྱི་ཉམ་ཆུང་མི་མང་ཚོ་ལ་སྡུག་གྱོང་ཐོབ་པ་ཅིག་མ་རེད་པས། གལ་སྲིད་རྒྱ་ནག་གི་གཅིག་འོག་གཅིག་འདུས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། བོད་ཀྱི་ལོ་རྒྱུས་ལ་འགན་མ་འཁུར་བ་རེད། ང་བོད་ཀྱི་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་ཡ་དེ་ཧམ་པ་རེད་པ། བོད་དེ་ལོ་རྒྱུས་ཀྱི་བདེན་དཔང་བྱེད་པའི་ལུང་པ་ཅིག་རེད། གྲངས་ཉུང་མི་རིགས་མ་རེད། གྲངས་ཉུང་མི་རིགས་ཟེར་ཡ་དང་མི་གྲངས་ཉུང་བ་ཟེར་བའི་ཚིག་དེ་གཉིས་རྦད་དེ་ཁ་ཁ་རེད། གྲངས་ཉུང་མི་རིགས་ཟེར་ཡ་དེ་ཆབ་སྲིད་ཀྱི་དབང་སྒྱུར་ནུས་པ་ལྡན་པའི་གི་ཚིག་ཅིག་རེད། བལ་ཡུལ་དང་འབྲུག་རྒྱལ་ཁབ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། མི་གྲངས་ཉུང་བའི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་རེད། ཡིན་ན་ཡང་གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་རེད་ཟེར་གི་མ་རེད། མའོ་ཙེ་ཏུང་གི་སྐད་ཆ་ཁོ་རང་གིས་ལུང་འདྲེན་བྱས་པ་རེད། གང་ལ་གཉའ་གནོན་ཡོད་ན་དེ་ལ་ངོ་རྒོལ་ཡོད་ཟེར་བྱས་བྱས། གལ་སྲིད་སྐད་ཆ་དེ་བདེན་པ་འཛིན་གྱི་ཡོད་པ་ཡིན་ན། གང་ལ་མི་གཅིག་དབང་འཛིན་ཡོད་པ་ཡིན་ན་ཡང་དེ་ལ་ཡང་ངོ་རྒོལ་ཡོད་རེད་ད། གང་ལ་ཡང་ས་འོག་བདག་ཐག་ཡོད་པ་ཡིན་ན་དེ་ལ་ངོ་རྒོལ་ཡོད་རེད་ད། གང་ལ་ཡང་མི་སྒེར་གྱི་ངོ་སྲུང་བྱེད་དགོས་པ་ཞིག་ཡོད་པ་ཡིན་ན་དེ་ལ་མང་གཙོ་ཡོད་མ་རེད་ད། གང་ལ་ཡང་ཁྱིམ་ཚང་རིང་ལུགས་ཀྱི་བྱ་བ་སྤེལ་གྱི་ཡོད་པ་ཡིན་ན་དེ་ལ་ཡང་མང་གཙོ་ཡོད་མ་རེད་ད། གང་ལ་ཡང་མང་གཙོ་ཉམས་པ་སླར་གསོ་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་མང་གཙོ་ཡོད་མ་རེད་ད། གང་ལ་ཡང་མང་གཙོ་ལ་སྡང་ཟུག་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་ཡང་ཞི་རྒོལ་ཡང་བྱེད་ས་ཡོད་མ་རེད། གཉའ་གནོན་ཡོད་རེད་ད་ཟེར་གྱི་ཞུ་ཡ་ཡིན། ང་ཚོའི་སྟོབས་ཤུགས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད། དེ་ཡང་གཞན་ལ་སྒུག་ནས་བཞུགས་པ་མ་ཡིན་པར་སྒེར་སོ་སོ་ནས་འགོ་འཛུགས་དགོས་ཀྱི་འདུག་ང་ཚོ་མཛད་གཙོ་རྣམ་པ་ཚོ་ནས་འགོ་འཛུགས་དགོས་ཀྱི་འདུག་རེད་རེད། མཁྱེན་རྟོགས་ཡག་པོ་བྱུང་ཤག་སྟོབས་ཤུགས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་བྱེད་ཡ་དེ་མཛད་གཙོ་རྣམ་པ་ཚོ་ནས་འགོ་འཛུགས་དགོས་ཡ་དེ་མཁྱེན་ཤག་བཀའ་མོལ་དེ་བདེན་པ་རང་རེད། ངོས་ལེན་ཞུ་གི་ཡོད། ཕྱག་བསྟར་གནང་རོགས་གནང་། མང་གཙོ་ཀ་བ་གསུམ་གཏོར་མཁན་ཡང་མཛད་གཙོ་རྣམ་པ་ཚོ་རེད། མགོ་ནས་མར་གཏོར་བརླག་བཏང་པ་རེད། ཁྲིམས་དང་སྒྲིག་གཞི་ཤེས་པའི་ཐོག་ནས་གདེང་ཚོད་ཡོད་པའི་ཐོག་ནས་གཏོར་བརླག་བཏང་བ་རེད། ད་ལན་ཡང་བསྐྱར་བཀའ་ཤག་དང་གྲོས་ཚོགས་གཉིས་ཀ་མགོ་སྐོར་བཏང་པའི་ངོ་ཚ་ཁྲེལ་མེད་ཀྱི་སྤྱོད་པ་ངན་པ་བྱས་པ་དེ་གྲོས་ཚོགས་ནང་ལོགས་ལ་གླེང་སློང་གནང་སོང་བ། སྤེན་པ་ཚེ་རིང་གིས་ཡིན་ན་ཡང་ཁྲིམས་ཞིབ་ཁང་གི་ངོས་ནས་གྲོས་ཚོགས་དབུ་སྐོར་ཞུ་དགོས་བསམ་པ་ཡོད་གི་མ་རེད་ཟེར་བྱས་བྱས། གཅིག་རྒྱབ་གཉིས་ལངས་བྱས། བྱ་བ་ངན་པ་འགེབས་སྲུང་བྱས་སོང་བ། སྤྱི་ཚོགས་ཀྱིས་གསན་གྱི་ཡོད་རེད་པ། སྤྱི་ཚོགས་རུལ་སུངས་ཀྱི་དྲི་ངན་འདི་མུ་མཐུད་ནས་ཁ་ཡོང་གི་འདུག་པ། བྱས་ཙང་སྤྱི་ཚོགས་ཁ་བྲལ་གཏོང་ཡ་མགོ་ནས་མར་ཡོང་བསྡད་པ་གཅིག་དང་། ད་ལྟ་བར་དུ་རྩམ་པ་རང་གིས་ཟོས། རྩམ་ཁུག་གཞན་ལ་གཡོགས་བསྡད་པ། འཁྲབ་ཡ་ཡོད་ཚད་སྒང་ནས་འཁྲབ། ཐུབ་ཚོད་གཏོང་ས་དེ་ཉམ་ཆུང་མི་མང་རེད། མི་ཚང་ཁ་བྲལ་གཏོང་ཡ། གཞིས་ཆགས་ཁ་བྲལ་གཏོང་ཡ། དགོན་པ་ཁ་བྲལ་གཏོང་ཡ། རྡོ་རྗེ་སྤུན་གྲོགས་ཁ་བྲལ་གཏོང་ཡ་ལ་སོགས་པ་ལ་སོགས་པ། སྒང་ནས་ཁ་བྲལ་བྱས་བསྡད་པ་དེ་ཡང་སྒང་ནས་བཟོས་པ་རེད། ཤིང་ཏོག་ཡག་རིགས་ཡག་ཚད་དེ་ཚོ་ཤིང་སྡོང་སྒང་ལ་བབས་མཁན་དེ་ཚོས་ཟོས། ཤིང་ཏོག་རྩབ་ཧྲིལ་བཏང་བྱས་ནས་མ་རུངས་པ་བྱེད་མཁན་ཁོང་ཚོ་རེད། ཤིང་སྡོང་འོག་ལ་བཙོག་པ་བཟོ་མཁན་ཁོང་ཚོ་རེད། དོ་བདག་སོ་སོ་ལ་དགོས་ངེས་ཀྱི་དཔལ་འབྱོར་མཁོ་བསྡུ་བྱེད་ས་ཡང་ཉམ་ཆུང་མི་མང་ཚོ་རེད། ཁ་ནས་ཟ་སྡོད་ཡ་རྒྱབ་ནས་གོན་བསྡད་ཡ་དེ་ཚོ་ཡང་ཉམ་ཆུང་མི་མང་གི་ངོས་ནས་ཕུད་བཞག་པ་ཤ་སྟག་ཡིན་པ། བོད་གཞུང་ཁྲིམས་ཁང་ལ་སྐྱེལ་མཁན་ཡང་མཛད་གཙོ་ཟུར་པ་རེད། བོད་གཞུང་ཁྲིམས་ཐོག་ནས་ཕམ་བཅུག་མཁན་ཡང་མཛད་གཙོ་ཟུར་པ་རེད། མི་མང་ལོངས་ཤོག་མི་མང་ལངས་པའི་དུས་ལ་བབས་ཤག་ཟེར་བྱས་བྱས། འུར་ལངས་མཁན་ཡང་མཛད་གཙོ་ཟུར་པ་རེད། སྦོ་ལུག་སོང་ཟེར་བྱས་བྱས་ཟིང་སློང་མཁན་འུར་རྒྱག་མཁན་ཡང་མཛད་གཙོ་ཟུར་པ་རེད། བྱེད་དགོས་རེད་ལངས་དགོས་རེད་ཟེར་བྱས་བྱས་དྲ་རྒྱའི་ཚོགས་པ་འཛུགས་མཁན་ཡང་མཛད་གཙོ་ཟུར་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ནས་མགོ་ལ་གོན་འགྲོ་མཁན་དེ་ཚོ་ཡང་མཛད་གཙོ་ཟུར་པ་རེད། མི་མང་ཉམ་ཆུང་ལ་ནུས་པ་ཡོད་མ་རེད་དེ། ཞིབ་འཇུག་བྱེད་ཀྱི་ཡིན་ད་གཅིག་བྱེད་ཀྱི་ཡིན་ད་གཉིས་བྱེད་ཀྱི་ཡིན་ད་ཟེར་བྱས་བྱས་སྡིགས་ར་བསྐུལ་མཁན་དེ་ཡང་མཛད་གཙོ་རྣམ་པ་རེད། དམིགས་ས་འདྲེ་ལ་དམིགས། གདོང་རྒྱུ་ཀོ་བ་གདོང་ཟེར་བ་ནང་བཞིན་བྱས་ནས་ས་རྒྱུ་དེ་ཕོག་དང་དགེ་ཕོག་རེད། ཁྱེར་ཡ་དེ་མིང་རིང་པོ་དང་མཚན་སྙན་གྲགས་རེད། ལྡིར་ས་དེ་ཉམ་ཆུང་མི་མང་རེད། མཛད་གཙོ་རྣམ་པ་ཚོས་ག་རེ་གནང་གི་འདུག་དང་མི་འདུག་ང་ཚོ་མི་མང་ཚོས་ལྟ་བསྡད་ཀྱི་ཡོད། མ་གཞི་ནས་སྟོབས་ཤུགས་གང་ཡོད་པ་ཕལ་ཆེ་བ་བསྡུ་གསོག་རྒྱག་གི་ཡོད་རེད། ནུས་པ་མཉམ་སྤུངས་བྱེད་སའི་གི་ནུས་པ་ཡོད་ས་འདི་མང་གཙོའི་གཞུང་ཞིག་ལ་མཚོན་པ་ཡིན་ན་མི་མང་དང་གཞུང་དང་འགོ་ཁྲིད་དེ་གསུམ་རེད། མི་མང་ནི་ཁ་ཐོར་ཡ་ཐོར་བཏང་ཚར་བ་རེད། བོད་གཞུང་ཟེར་བྱས་ནས་ཨིན་སྐད་ནང་ལོགས་ལ་ཡ་Tibet Government ཟེར་དེ་རེད། དེ་ནང་བཞིན་གྱི་འགོ་ཁྲིད་ལ་སྲིད་སྐྱོང་ཟེར་བྱས་ནས་ཨིན་སྐད་ནང་ལོགས་ལ་President། དེ་ཡང་འཛམ་གླིང་སྤྱི་སྐད་ཀྱི་ཐོག་ནས་ཨིན་ཇི་གི་ནང་ལོགས་ལ་ཕྱིར་བསྡུ་བྱས་ཚར་བ་རེད། དེའི་ཚེ་གི་མར་ད། གཅིག་གཅིག་གཅིག་སྒོ་བརྒྱབ་པ་ཡིན། གཉིས་གཉིས་གཉིས་ཕྱིར་བསྡུ་བྱས་པ་ཡིན། གསུམ་གསུམ་གསུམ་གྱི་འདང་གི་མི་འདུག་ཟེར་ཡ་ལ་སོགས་པ། མི་འདུག་མི་འདུག་ཟེར་བྱས་བྱས་མེད་མེད་ཟེར་ནས། བྱུང་མ་སོང་ཟེར་ནས། ཆེ་བ་དེ་ཚོ་ཆུང་རུ་བཏང་། རིང་བ་དེ་ཚོ་ཐུང་རུ་བཏང་ནས། ནུས་པ་ཡོད་མཁན་ཚོ་ལ་མགོ་ལྕག་གཞུས། ཁྱབ་ཁོངས་ཆེ་ཆུང་ལ་བཏང་། ཉམ་ཆུང་ལ་འཇིགས་སྐུལ་བྱས། མང་ཚོགས་ཁ་བྲལ་ལ་བཏང་པ་ཡིན་ན། ད་ནུས་པ་མཉམ་སྤུངས་བྱེད་ས། སྟོབས་ཤུགས་ཆིག་སྒྲིལ་བྱེད་ས་དེ་ག་བ་ལྷག་ཡོད་རེད། རྒྱལ་སྤྱིའི་སྟེང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན། རྒྱལ་སྤྱིའི་སྟེང་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་མཁན་དེ་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ལ་གནས་ཚུལ་ལོག་པ་བཀྲམ་ཐུབ་མཁན་ཤ་སྟག་ཅིག་ཡིན་ཙང་། དེ་ཚོ་དོན་དངོས་ཀྱི་ལོ་རྒྱུས་མི་ཤེས་པའི་གི་གླེན་པ་ལུག་འདྲ་པོ་རྐྱང་རྐྱང་ཅིག་ཡིན་སྲིད་ཀྱི་མ་རེད། དེ་རེད་བསམ་པ་ཡིན་ན་བསམ་མཁན་ཁོ་རང་ལ་ཡ་རྣམ་དཔྱོད་མེད་པའི་རྟགས་རེད། ཕྱོགས་གཅིག་ནས་གལ་སྲིད་གླེན་པ་ལུག་འདྲ་པོ་ཞིག་ཡིན་པ་ཡིན་ན། བོད་ཀྱི་དངོས་དོན་ལོ་རྒྱུས་ངོ་མི་འཕྲོད་པ་འདི་ད་ཟུར་བལྟས་ལེབ་མཐོང་རེད། དེ་འདྲ་མ་ཡིན་པ་བྱས། གལ་སྲིད་རྒྱལ་སྤྱི་གི་སྟེང་ལ་ཡ་རྣམ་དཔྱོད་སྟོན་ཐུབ་མཁན་ཞིག་ཡིན་པའི་དབང་དུ་བཏང་ན། མི་དེ་ཚོས་ཀྱིས་བོད་ཀྱི་ལོ་རྒྱུས་དེ་ཆེད་དུ་གཉེར་ནས་ཚོང་དང་གོ་སྐབས་ལ་སོགས་པ་རང་རང་གི་དགོས་མཁོ་སྣ་ཚོགས་ཅིག་ལ་བརྟེན་ནས་འཁྱོག་བཤད་བྱེད་ཀྱི་ཡོད་པ་གསལ་པོ་རེད། རྒྱབ་རྟགས་ཆེན་པོ་རེད། དེ་ཚོའི་གི་བསམ་བློ་དང་ཁ་ཕྱོགས་ལ་སྤེན་པ་ཚེ་རིང་འདྲ་པོ་གཅིག་གིས་ནམ་ཡང་ལམ་སྟོན་བྱེད་ཐུབ་ཀྱི་མ་རེད། ཧ་ཅང་གསལ་པོ་རེད། དེ་བྱས་པ་ཡིན་ན་དེ་ལ་ཡ་རེ་སྟོང་ལག་སེལ་ཟེར་གྱི་ཡོད་རེད། རྒྱ་རིགས་མང་ཚོགས་ལ་འབྲེལ་གཏུག་དང་བོད་ཀྱི་བདེན་པའི་གནས་ཚུལ་རྣམས་ཁོང་ཚོར་ངོ་སྤྲོད་བརྒྱུད། ཕན་ཚུན་རྣམ་རྟོག་དང་ལོག་རྟོག་མེད་པ་བཟོ་ཐབས་མུ་མཐུད་འབད་བརྩོན་བྱེད་ཀྱི་ཡིན། རྒྱ་རིགས་མང་ཚོགས་ལ་རྣམ་རྟོག་དང་ལོག་རྟོག་མེད་པ་བཟོས་བྱས། བོད་ཀྱི་རྩ་དོན་ལ་ག་རེ་ཕན་གྱི་རེད། རྒྱ་ནག་དེ་མང་གཙོ་གི་ལུང་པ་ཅིག་ཡིན་པ་ཡིན་ན། མི་མང་གི་འགོ་ཁྲིད་བསྐོ་བཞག་བྱེད་ཀྱི་ཡོད་པ་ཡིན་ན། ཅིག་ལྟ་རྒྱུ་ཅིག་ཡོད་རེད། དེ་ནི་མ་རེད། དམར་ཤོག་གི་གཞུང་ཅིག་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན། རྒྱ་རིགས་མང་ཚོགས་དེ་རྨོངས་དད་ཅན་ཞིག་བཟོས་པ་ཡིན་ན་འདྲ། ཤེས་རབ་ལྡན་པའི་དད་ལྡན་མང་ཚོགས་ཅིག་བཟོས་པ་ཡིན་ན་ཡང་འདྲ། དེ་ནུས་པ་གཅིག་ལྟ་རེད། ཡིན་ན་ཡང་ཆོས་ཕྱོགས་ཁོ་ནའི་ཤུགས་རྐྱེན་ཅིག་རེད་བ། དེ་ཡི་གི་ཆབ་སྲིད་ལ་ག་རེ་ཕན་གི་རེད། བོད་རྒྱའི་བར་གྱི་རྙོག་དྲ་འདི་ཆབ་སྲིད་ཀྱི་རྙོག་དྲ་ཅིག་རེད། ཏཱ་ལའི་རུ་ཚོགས་ལ་ཁྱོད་ཤི་ང་གསོན་གྱི་ལས་ཀ་བྱེད་ཀྱི་ཡིན་ཟེར་བསྡད་མཁན་འདི་གུང་ཁྲན་ཏང་རེད། རྒྱ་ནག་མི་མང་མ་རེད། རྒྱ་ནག་གི་ཆོས་དད་ཅན་གྱི་མི་མང་དེ་ཚོ་དེ་བས་ཀྱང་མ་རེད། དེའི་གི་གནས་ཚུལ་དེ་ཧ་གོ་སོང་པ་ཡིན་ན། ང་ཚོ་བཙན་བྱོལ་བོད་གཞུང་མང་གཉིས་ཀ་གོང་དུ་བཤད་པའི་གི་གནས་ཚུལ་དེ་ཚོ་ག་གི་གི་ཁྱབ་ཁོངས་ལ་འདུག་གུང་ཁྲན་ཏང་གི་ཁྱབ་ཁོངས་ལ་འདུག་དང་ཏཱ་ལའི་རུ་ཚོགས་ཟེར་བ་དེའི་ཁྱབ་ཁོངས་ལ་འདུག་དེ་ལ་ཡིན་གཅིག་མིན་གཅིག་གི་དགོངས་པ་ཞིག་བཞེས་པ་ཡིན་ན་ཅིག་མཁྱེན་ཡོང་གི་རེད། ཧ་གོ་སོང་པ་ཡིན་ན་གཞི་ནས་སྤེན་པ་ཚེ་རིང་གི་སྐད་ཆ་འདི་སྙིང་པོ་མེད་པའི་རྩམ་པའི་གཏོར་མ་རུལ་སོང་བ་འདྲ་པོ་ཅིག་ལ་ཡང་མཐོང་ཡོང་གི་རེད། ཁག་15། ང་ཚོས་རང་དབང་ལ་དགའ་བའི་རྒྱལ་ཁབ་ཁག་གི་གཞུང་མང་གཉིས་ཀར་འཆར་གཞི་ལྡན་པ་དང་། དམིགས་འབེན་ཡོད་པའི་ཐོག་ནས་འབྲེལ་བ་བྱེད་ཤུགས་ཆེ་རུ་གཏོང་རྒྱུ་དང་། ད་བྱས་ན་ཐའེ་ཝན་གཞུང་འདི་རང་དབང་ལ་དགའ་བའི་གཞུང་དང་ཐའེ་ཝན་མི་མང་འདི་རང་དབང་ལ་དགའ་བའི་མི་མང་ཞིག་རེད་དམ་མ་རེད། གལ་སྲིད་ཡིན་པ་ཡིན་ན་ཐའེ་ཝན་གཞུང་ནས་བོད་པའི་འདེམས་ཐོན་སྲིད་སྐྱོང་ལ་འཚམས་འདྲི་བཏང་བ་དེ། ལན་གཏོང་གི་མིན་ཟེར་བྱས་བྱས་སྤེན་པ་ཚེ་རིང་གིས་ཡོངས་གྲགས་བྱས་པ་རེད། ག་རེ་བྱེད་ཀྱི་ཡིན་པས་ད། མ་འོངས་པ་ལ་ཡང་བསྐྱར་དུ་ལན་གཏོང་ཡ་ཡིན་གསུང་གི་ཡོད་རེད་པས། ཡང་མིན་ན་རྒྱ་ནག་གི་ངོ་སྲུང་བྱས་བྱས་ཡིག་ལན་གཏོང་གི་མིན་ཟེར་ལབ་པ་རེད། དེ་ནང་བཞིན་ངོ་སྲུང་རྒྱུན་འཁྱོངས་བྱས་ནས། ཐའེ་ཝན་དེ་རང་དབང་ལ་དགའ་བའི་རྒྱལ་ཁབ་ཅིག་མ་རེད་ཟེར་གྱི་ཡོད་ན་གང་ཞིག་ག་རེ་ཡིན་ན་ལབ་སྲིད་པ་རེད་འདུག་བ། མང་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཁྲིམས་ལུགས་གོ་དོན་ལ་ཀླན་ཀ་བྱུང་སྐབས་ཐབས་ལམ་གཉིས་མ་གཏོགས་མེད། ཐབས་ལམ་གཅིག་ནི་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱས་ཏེ་གསལ་པོ་བཟོ་དགོས་པ་དང་། དེ་མིན་ན་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཡིག་བསྐྱར་བཅོས་བརྒྱུད་ནས་གསལ་ཁ་གཏོད་དགོས་ཀྱི་ཡོད་རེད། ད་རེས་གྲོས་ཚོགས་ཚོགས་དུས་འདིའི་ཐོག་ནས་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་ཞིབ་འཇུག་ཞིག་འཛུགས་ཀྱི་ཡོད་ཤག་ཡིན་ལ། ང་ཚོར་ཁྲིམས་དོན་གྱི་དཀའ་ངལ་འཕྲད་གཞི་རྣམས་གཙང་མ་བཟོ་ཐུབ་པའི་རེ་བ་དང་འབོད་སྐུལ་ཡང་ཞུ་གི་ཡོད། དེ་ལྟར་གནང་མ་ཐུབ་པ་ཡིན་ན། དཀའ་ངལ་དེ་ཚོ་རང་འཇགས་གནས་པའི་མཇུག་འབྲས་ག་རེ་ཡོང་གི་ཡོད་མེད་ཚང་མས་མཁྱེན་གསལ་རེད། ཨ་ལས། ཐབས་ལམ་གཉིས་མ་གཏོགས་མེད་ཟེར་སོང་བ། གཉིས་པོ་དེ་ཡང་ངོ་སྤྲོད་བྱས་སོང་བ། ཁྲིམས་ཀྱི་ངོས་བཞེས་སུའུ་མུ་ཁྲུ་ལ་ག་བ་ནས་ཕེབས་པ་རེད། ག་བ་ཕྱིན་པ་རེད། དེའི་གཉིས་ནང་ལ་མི་འདུག་བ། ཁྲིམས་དང་འབྲེལ་བའི་རྩོད་རྙོག་སེལ་བ་ལ་ཐབས་ལམ་གཉིས་མ་གཏོགས་མེད་ཟེར་ནས་ཐག་བཅད་སོང་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཟོས་པའི་གི་འགྲེལ་ལག་རིང་པོ་དེ་ག་བ་ཡོད་རེད། སུའུ་མུ་ཁྲུ་སྒེར་གཅོད་ཀྱི་ཆེད་དུ་དགོས་དུས་བེད་སྤྱོད་བཏང་བྱས་མི་དགོས་དུས་མེད་པ་བཟོ་ཡ་དེ་རེད་པས། ཡང་ན་དོ་བདག་ཁོ་རང་གི་འཇོ་ལ་དམར་པོ་དེའི་ནང་ལ་བླུགས་ནས་ཡང་བསྐྱར་རིའི་རྩེ་ལ་ཡར་སྒྲུབ་ཁང་ནང་ལོགས་ལ་བསྣམས་ནས་ཕེབས་སོང་བ་རེད་པས། བོད་མི་མང་བློ་བདེ་པོ་ཡོང་ས་རེད་པས། བྱེད་སྟངས་འདི་དྲང་པོ་བྱེད་ས་རེད་པས། སྤེན་པ་ཚེ་རིང་གིས་གྲོས་ཚོགས་ལ་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་འཛུགས་ཀྱི་ཡོད་ཤག་རེད་ཟེར་བྱས་བྱས། དེ་འདྲ་མ་བྱུང་བ་ཡིན་ན་ཁྲིམས་དོན་གྱི་ཐོག་ནས་དཀའ་ངལ་འཕྲད་བཞིན་པ་དེ་ཚོ་མཇུག་འབྲས་ག་རེ་ཡོང་གི་རེད་ཟེར་བྱས་བྱས། རྣམ་པ་ཚོས་གསན་ཡོད་རེད། གྲོས་ཚོགས་སྒང་ལ་ཕར་གཡུགས་སོང་བ། གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཀྱིས་དེ་དང་འབྲེལ་བའི་དཀའ་ངལ་དེ་ཚོ་དངོས་གནས་བཟོད་པ་བཞེས་ཐུབ་ཀྱི་ཡོད་ན། མ་གཞི་ནས་དེ་དྲང་པོ་རེད་པས། བདེན་པ་རེད་པས། ལོ་རྒྱུས་ལ་ལག་བསྟར་གྱི་རེད་པས། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡང་དེ་སྔ་བྱུང་མ་མྱོང་བའི་མཁས་དབང་ཡོད་རེད། དེ་ཚོ་ནི་རྙོག་དྲ་བཟོ་མཁས་པོ་དང་རྙོག་དྲ་གཡུག་མཁས་པོ་རེད་བ། མ་འགྲིག་པ་དང་དཀའ་ངལ་འཕྲད་པ་དེ་ཚོ་གནད་འགག་ཐུག་ཡོང་དུས་སོ་སོས་འགན་མ་འཁྱེར་བ་བྱས་ནས་གྲོས་ཚོགས་སྒང་ལ་གཡུག་གི་འདུག་བ། དེ་གྲོས་ཚོགས་ཀྱིས་མཁྱེན་གྱི་ཡོད་མ་རེད་པས། མི་མང་གིས་ཤེས་ཡོད་མ་རེད་པས། ད་ཐེངས་ཀྱི་སྤེན་པ་ཚེ་རིང་གི་ཡིག་ཆ་དེ་དང་དེའི་སྔོན་གྱི་གསུམ་བཅུའི་དུས་དྲན་གྱི་ཡིག་ཆ་དེའི་རིགས་དེ་ཁོ་རང་གིས་གལ་ཆེན་པོ་བརྩིས་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་དེ་སྔ་ནང་བཞིན་དབུ་མའི་ལམ་ངོས་ལེན་ཡོང་ཡག་གི་ཆེད་དུ་གོང་ས་མཆོག་གི་མཚན་བེད་སྤྱོད་གཏོང་བསྡད་ཡ་དེའི་རིགས་དེ་བར་ལམ་ནས་མེད་པ་འདྲ་བོ་ཅིག་ཆགས་འདུག་ངའི་མཐོང་ཚོད་ལ། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་ཡིན་པའི་གི་གནས་སྟངས་དེ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོང་དུས། ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དེ་ཞིབ་ཚགས་པོ་ཉན་པ་ལ་བརྟེན་ནས་སེམས་འགུལ་ཆེན་པོ་ཅིག་ཐེབས་ཡོད་ཟེར་བྱས་ནས་བཤད་བསྡད་ཀྱི་འདུག་བ། ཟམ་གདོང་རིན་པོ་ཆེའི་བཀའ་སློབ་འདི་གཤམ་ནས་ངོ་སྤྲོད་ཞུ་གི་ཡིན། དབུ་མའི་ལམ་ཉམས་བཞེས་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཡིན་ཟེར་འདི་འདྲའི་དགོངས་པ་བཞེས་མཁན་དང་བཀའ་གནང་མཁན་དང་ཕྱི་ལོགས་ཀྱི་མིས་མཐོང་བསྡད་པ་དེ་འདྲ་མང་པོ་ཡོད་རེད། དེའི་མཐོང་ཚུལ་དེ་མེད་པ་བཟོ་དགོས་ཡ་ད་དངོས་ཡོད་གནས་ཚུལ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེས་དབུ་མའི་ལམ་གྱི་སྲིད་བྱུས་འཛིན་ན་ཡག་པོ་ཡོང་ས་རེད་ཟེར་ནས་དགོངས་འཆར་ངེས་པར་དུ་གནང་ཡོད་རེད། ཕྱི་ལོགས་ལ་གསལ་བསྒྲགས་གནང་པའི་སྐབས་ལ་ཡིན་ནའི་རེད། གོ་སྐོན་གནང་པའི་སྐབས་ལ་ཡིན་ནའི་རེད། ལས་འགུལ་གནང་པའི་སྐབས་ལ་ཡིན་ནའི་རེད། དེ་ཚོ་ཚང་མའི་སྐབས་ལ་ཡ། འདི་མི་མང་གི་བསམ་ཚུལ་ཡིན་པ་མ་གཏོགས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཀྱི་ཡོད་པ་དང་རྒྱལ་བ་རིན་པོ་ཆེས་མར་བསྐུར་བཞག་པ་ཞིག་མིན་པ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལོགས་ལ་སྒྲོག་སྦྱང་བྱས་པའི་ཡིག་ཆ་ཨང་20་པ་དེའི་ནང་ལོགས་ལ་ཡང་རྒྱ་ནག་གི་རྩ་ཁྲིམས་མང་པོ་ཞིག་སྒྲོག་སྦྱང་བྱས་བྱས། དེ་ཚོ་ཚང་མ་ལ་ཡང་ང་རང་འདྲ་བོ་ཡིན་ན་ལག་པ་འཆང་ཡག་གི་དུས་ཚོད་མི་འདུག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱ་ནག་གི་རྩ་ཁྲིམས་གནམ་ལ་འཕྱར་ནས་ཧུར་བརྩོན་བྱེད་བསྡད་ཡག་དེ་བོད་པའི་མངོན་འདོད་སྒྲུབ་ཀྱི་ཡོད་དང་གུང་ཁྲན་གྱི་མངོན་འདོད་སྒྲུབ་ཀྱི་ཡོད། དེ་དབྱེ་བ་དེ་ངས་གསལ་པོ་ཤེས་མ་སོང་། རྒྱུ་མཚན་དེ་ཡིན། ཡིན་ན་ཡང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལེ་ཚན་ཨང་112་པའི་ནང་ལ་དབུ་མའི་ལམ་གྱི་ཇུས་ངན་འདི་རྒྱ་དམར་གུང་ཁྲན་གྱི་གཡོ་སྒྱུ་གི་འོག་ནས་བོད་པ་མགོ་སྐོར་གཏོང་ཡག་གི་གནད་དོན་ཡིན་པའི་སྐོར་དེ་གུང་ཁྲན་གྱི་ཡིག་ཆ་ལུང་འདྲེན་བྱས་ཡོད་རེད། ཡིག་ཆ་དེའི་རིགས་དེ་སྤེན་པ་ཚེ་རིང་གི་གསུམ་བཅུ་དུས་དྲན་གྱི་ཡིག་ཆའི་ནང་ལ་ཡིན་ན་ཡང་བྲིས་བཞག་གཞི་ནས་གོ་བ་འདྲ་ཅིག་སྐྱེ་གི་མེད་འགྲོ། ར་འཕྲོད་ཀྱི་ཡོད་ན་ཡག་པོ་རེད་བ། བྱས་བྱས་སྤྱི་ཚོགས་སྒང་ལ་བཤད་བསྡད་ཀྱི་ཡོད་རེད། དེའི་གི་དོན་དག་དེའི་ཐོག་ལ་ཡ། ཕྱི་ལོ་1949་གི་ལོ་ལ། རྒྱ་སྐད་ནང་ལོགས་ལ་ཡ་གུང་ཐུང་ཀང་ལིང་ཟེར་བྱས་ནས། བོད་སྐད་ནང་ལོགས་ལ་ཡ་ཐུན་མོང་རྩ་འཛིན་ཟེར་ནས། དབྱིན་སྐད་ནང་ལོགས་ལ་ཡ་Common Program ཟེར་བྱས་ནས། ཡིག་ཆ་དེ་རེད། མི་རིགས་ས་ཁོངས་རང་སྐྱོང་ཟེར་བ་དེ་གིས་1949་དང་དེའི་སྔོན་གྱི་རྒྱ་ནག་གི་སྐད་ཆ་རེད། གུང་ཁྲན་གྱི་སྐད་ཆ་རེད། སྲིད་བྱུས་ཀྱི་ནང་ལ་ཡོད་རེད། མི་རིགས་ས་ཁོངས་རང་སྐྱོང་གི་ནང་དོན་ལྡན་པའི་དབུ་མའི་ལམ་ཟེར་ཡ་འདི། དེའི་རྗེས་ལ་1974་ཡས་མས་ཡང་ན་79་ཡས་མས་ཅིག་གི་སྐད་ཆ་རེད་བ། ད་དེ་རིང་གི་ལེ་ཚན་དེ་ཕལ་ཆེར་དེ་འདྲའི་འདྲ་ཅིག་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་གྲ་སྒྲིག་བྱས་པ་ཡིན་ཙང་རྣམ་པ་ཚོ་ཐུགས་ཕན་མ་གསོས་པ་དེ་འདྲ་བྱུང་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལས་རིམ་དེ་ཚོ་སྤྱིར་བོད་མི་མང་གི་གོ་རྟོགས་དང་ལྷག་པར་དུ་མ་འོངས་པའི་མི་རབས་གསར་པའི་གོ་རྟོགས་ཀྱི་ཆེད་དུ་ཡིན་ཙང་མི་མང་གིས་ཐུགས་སྣང་ག་འདྲ་ཅིག་གནང་པ་ཡིན་ན་ཡང་གསན་གཟིགས་གནང་མཁན་ཚོའི་གི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བསམ་བསམ་འདྲ་ཅིག་ཡོད། དེ་ཡིན་དུས་རྣམ་པ་ཚོས་ཐུགས་སྣང་གནང་ཡ་ལ་ཁྱད་པར་ཡོད་རེད་བསམ་བྱས་ནས་ཞུས་པ་ཡིན། ལགས་སེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།